འདི་འོག་ནས་མར་ད་འདི་འོག་ལ་བཤད་སོང་ར། འདི་འོག་ནས་མར་ཡང་ཞིག་ག་རེ་བཤད་པ་རེད། ད་ཡང་ཁོ་གིས་རྩོད་པ་གཅིག་བསླངས་པ་རེད། ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་འཁོར་བ་སྤངས་ཚར་བ་རེད་ཟེར། འཁོར་བ་སྤངས་ཚར་བ་རེད། འཁོར་བ་སྤངས་ཚར་ན་ཨ་ནི་ཉན་ཐོས་དགྲ་བཅོམ་པ་ནང་བཞིན་བྱས་ནས། ཁོ་ཚོ་ག་རེ་བྱས་ནས་དགོངས་པ་རྫོགས། ག་རེ་བྱས་ནས་དགོངས་པ་རྫོགས་ཀྱི་ཡོད་མ་རེད་པས་ཟེར། ག་རེ་བྱས་ནས་གྲོངས། ད་དགོངས་པ་རྫོགས་ས་གྲོངས་པ་རེད་བ། དེ་འདི་ཁོའི་རྩོད་པ་འདི་རེད། ས་དང་པོ་ཡན་ཐབས་བྱང་ཆུབ་སེམས་དཔའ་ཚང་མ་འཁོར་བ་སྤངས་ཚར་བ་རྐྱང་རྐྱང་རེད། འཁོར་བ་སྤངས་ཚར་བ་རྐྱང་རྐྱང་ཡིན་དུས་ག་ལ་ཨ་ནི་ཉན་ཐོས་དགྲ་བཅོམ་པ་ནང་བཞིན་ཁོ་ཚོ་ག་རེ་བྱས་ནས་དགོངས་པ་རྫོགས་འགྲོ་གི་ཡོད་མ་རེད་ཟེར་བྱུང་ན་ཟེར། ད་དུང་ཨ་ནི་ག་རེ་བྱས་ནས་བསྡད་བསྡད་པ་རེད། ག་རེ་བྱས་ནས་བསྡད་བསྡད་པ་རེད། དེ་ནི་དཀའ་ལས་ཁག་རོགས་རེད་བ། དེ་ནས་དཀའ་ལས་ཁག་རོགས་ཡིན་དུས་ག་རེ་བྱས་ནས་བསྡད་འདུག་རྟག་པར་ག་རེ་བྱས་ནས་བསྡད་འདུག་རེད་ཟེར་བ་འདི་ཁོའི་ལབ་ཡས་འདི་རེད། ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་འཁོར་བ་སྤངས་ཚར་བ་རེད། འཁོར་བ་སྤངས་ན་ཡང་ད་དུང་དེ་ནི་རྒྱུན་རིང་པོ་ཞེ་པོ་ཅིག་བཞུགས་བསྡད་དགོས་རེད། བཞུགས་བསྡད་དུས་དཀའ་ལས་ཁག་རོགས་མ་རེད་པས་ཟེར་དགོས་རེད། དཔེར་ན་ཉན་ཐོས་དགྲ་བཅོམ་པ་དེ་ཚོ་དེ་ནི་དགྲ་བཅོམ་པ་ཐོབ་ཚར་དུས་དགའ་རོགས་བྱས་ནས་དགོངས་པ་རྫོགས་འགྲོ་དགོས་རེད། དེ་དེ་འདྲ་ཞིག་དགོངས་པ་མ་རྫོགས་པ་ག་རེ་བྱས་ནས་དགོངས་པ་མ་རྫོགས་པ་རེད་ཟེར་བ་ཡིན་ན་ཟེར་དགོས་རེད། ཨ་ནི་དེའི་ལན་ལ། རླབས་ཆེན་དེ་ལ་ནི། རླབས་ཆེན་དེ་ལ་ནི་མཚམས་བཅད། འདི་ན་ཡང་མཚམས་བཅད་ཅེས་གནོད་པ་ཡོད་མིན་ཏེ་མཚམས་བཅད། དེ་ནི་དེ་ལ། དེ་ན་དེ་ལ་སྲིད་པ་དང་མྱ་ངན་འདས་ལ་ཁྱད་པར་མེད་ཟེར་འགྲོ་ཡ་རེད། རླབས་ཆེན་ཡིད་ཅན་དེ་ལ་ནི་སྟེ། ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་རྣམས་ལ་ཟེར་བ་རེད། མ་རེད། ཡེ་རླབས་ཆེན་ཡིད་ཅན་འདི་ལ་ནི་སྟེ། ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་རྣམས་ནི་ཟེར་བ་རེད། འདི་ན་ཡང་ཟེར་ན། དེ་ནི་བདེ་བ་ཅན་བདེ་བ་ཅན་ཨང་སྒྲ་དེ་བདེ་བ་ཅན་ནི་བདེ་བ་ཅན་ལྟ་བུ་ལ་ཞུགས་ན། དེ་ནི་སྐབས་སུ་འཁོར་བའི་སྐྱོན་མེད་པ་དང་། སྐྱེ་བ་དང་རྒ་བ་དང་འཆི་བའི་སྡུག་བསྔལ་མེད་པ་མ་ཚད། འདི་ན་ཡང་ཟེར་དུས། འཁོར་བ་ལ་ཞུགས་པའི་སྐབས་སུ་ཡང་གནོད་པ་ཡོད་མིན་ཟེར་ན། འཁོར་བའི་སྐྱོན་ཉོན་མོངས་ཀྱི་སྐྱོན་མེད་པ་དང་། སྐྱེ་བ་དང་རྒ་བ་དང་འཆི་བའི་སྡུག་བསྔལ་ཡོད་མ་རེད་ཟེར་བ་རེད། ད་དེ་རེད། དེ་འདྲ་ཡིན་དུས་ག་ལ། དེ་ན་དེ་འདྲ་ཡིན་པའི་རྒྱུ་མཚན་དེ་ན་དེ་ལ་སྲིད་པ། དེ་ན་དེ་ལ་སྲིད་པ་དང་མྱ་ངན་འདས་པའི་ཁྱད་པར་མེད། རྒྱུ་མཚན་དེ་རྒྱུ་མཚན་དེ་ན་ཨ་ནི་ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་འཁོར་བ་ལ་ཞུགས་པ་དང་ཐར་པ་ལ་ཞུགས་པ་གཉིས་ཀྱི་ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་མེད་པ་ཡིན་དུས་ཨ་ནི་དུས་རྟག་ཏུ་འཁོར་བ་མ་སྟོངས་ནམ་མཁའ་མ་འཇིག་བར་དུ་ཨ་ནི་སེམས་ཅན་གྱི་དོན་དུ་འཁོར་བ་ལ་བཞུགས་བཞུགས་པ་གནང་གི་ཡོད་རེད་ཟེར་བ་རེད། ཅེས་རེད། དེ་དགོངས་པ་དགྲ་བཅོམ་པ་ནང་བཞིན་དགོངས་པ་རྫོགས་རོགས་བྱེད་ཀྱི་ཡོད་མ་རེད། བྱས་ཙང་རླབས་ཆེན་ཡིད་ཅན་དེ་ལ་ནི་སྟེ། ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་རྣམས་ནི་ཟེར་བ་རེད། འདི་ནའང་སྟེ། ཐར་པ་ལ་ཞུགས་པའི་སྐབས་སུ། འཁོར་བའི་སྐྱོན་ཉོན་མོངས་ཡོད་མ་རེད། སྐྱེ་བ་དང་རྒ་བ་དང་འཆི་བའི་སྡུག་བསྔལ་ཡོད་མ་རེད། དེ་སྡུག་བསྔལ་མེད་པ་མ་ཚད་འདི་ན་ཡང་སྟེ། འཁོར་བ་ལ་བསྡད་པའི་སྐབས་སུ་ཡང་གནོད་པ་ཡོད་མིན་ཏེ། འཁོར་བའི་སྐྱོན་ཉོན་མོངས་མེད་པ་རེད། སྐྱེ་བ་དང་རྒ་བ་འཆི་བའི་སྡུག་བསྔལ་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་དེ་ན་དེ་ལ་སྲིད་པ་དང་མྱ་ངན་འདས་པར་ཁྱད་པར་མེད་དེ། ས་དང་པོ་ཡིན་པའི་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་འཁོར་བ་ལ་བསྡད་པ་དང་ཐར་པ་ལ་བསྡད་པ་ལ་ཁྱད་པར་གང་ཡང་ཡོད་མ་རེད་ཟེར། མེད་པ་ཡིན་ཙང་འཁོར་བ་མ་སྟོངས་ནམ་མཁའ་མ་འཇིག་བར་དུ་རྟག་ཏུ་སེམས་ཅན་དོན་བྱས་ནས་བཞུགས་བཞུགས་པ་གནང་གི་རེད་མ་གཏོགས། ཉན་ཐོས་དགྲ་བཅོམ་པ་ནང་བཞིན་དགའ་རོགས་བྱས་ནས་དགོངས་པ་རྫོགས་པའི་མཛད་པ་སྟོན་གྱི་མ་རེད་ཟེར་བ་རེད། འོ་འདི་བཤད་འགྲོ་འདུག་འདི་ལ་དཔེ་ཅིག་གསུང་གི་འདུག་བ། ད་ལྟ་དེ་ད་དེ་འདྲ་འདི་དཔེ་འདི་བཤད་འགྲེལ་པའི་ནང་ལ། ཨ་མ་གཅིག་ལ་བུ་གཅིག་མ་གཏོགས་མེད་པ་ཡིན་ན། ཨ་མ་གཅིག་ལ་བུ་གཅིག་མ་གཏོགས་མེད། བུ་དེ་ན་ཚ་སྡུག་པོ་ཞིག་མནར་བསྡད་ཀྱི་ཡོད་པ་ཡིན་ན། ཨ་མ་གིས་དཀའ་ལས་ག་ཚོད་བརྒྱབ་ན་ཡང་སེམས་ལ་དཀའ་ངལ་ཡོད་མ་རེད། ཁོ་བརྩེ་བ་སྙིང་རྗེ་དེ་ཤུགས་ཆེ་དྲགས་ཙང་། དེ་ནང་བཞིན་བྱང་ཆུབ་སེམས་དཔའ་ས་དང་པོ་ཡན་ཆད་དེ་ཚོ་འཁོར་བ་ལ་གནས་པ་ཡིན་ན་སེམས་ཅན་དོན་ལ་སྙིང་རྗེ་ཆེ་དྲགས་པ་ཡིན་ཙང་འོ་བརྒྱལ་རྩ་ནས་ཚོར་གི་ཡོད་མ་རེད་ཟེར་བ་རེད། དེ་བཤད་འགྲོ་འདུག་ད་དེ་ནི་འདིའི་མཇུག་ལ་ད་ནི་ས་བཅད་དེ་བཤད་འགྲོ། ད་དེ་རེད། ཡང་ཁོ་གིས་རྩོད་པ་གསར་བ་ཞིག་བསླངས་པ་རེད། རྩོད་པ་གསར་བ་འདི་རེད་བ། ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་སེམས་ཅན་གྱི་དོན་ཚང་མ་སྒྲུབ་ཐུབ་པའི་དབང་ཆ་ཡོད་རེད་ཟེར་བ་ལ་རྒྱུ་མཚན་ག་རེ་ཡོད་རེད་ཟེར་བ་ཁོས་རྩོད་པ་བསླངས་རེད། ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་ཆ་ཚང་སྒྲུབ་ཐུབ་པའི་དབང་ཆ་ཡོད་རེད་ལབ་ཀྱི་འདུག་འདི་ལ་རྒྱུ་མཚན་ག་རེ་ཡོད་རེད་ལབ་དགོས་རེད། རྩོད་པ་འདི་རེད་བ། ཁོ་འདི་ངེས་པར་དུ་ཧ་གོ་བྱས་ནས། ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་སེམས་ཅན་གྱི་དོན་ཚང་མ་སྒྲུབ་ཐུབ་པའི་དབང་ཆ་ཡོད་རེད། ཅེས་གསུང་གི་འདུག་དེའི་རྒྱུ་མཚན་ག་རེ་རེད་ཟེར་དྲིས་པ་རེད། ཨ་ནི་དེའི་ལན་ལ། གང་ལ་ཀུན་ཚེ་སེམས་དབང་ཉིད། སེམས་དབང་ཉིད། གང་ལ་ཀུན་ཚེ་སེམས་དབང་ནི། ཉིད་ལས་སྐྱེ་བ་ཡོད་གྱུར་པ། དེ་ཁོ་བར་དུ་མཚམས་བཅད་བཅད། རྒྱུ་ཅིས་འཇིག་རྟེན་ནི། ཀུན་གྱི་མངའ་བདག་གྱུར་མ་ཡིན། མཚམས་བཅད་བཅད། དེ་རེད་བ། གང་ལ་ཀུན་ཚེ་སེམས་དབང་ནི། ཉིད་ལས་སྐྱེ་བ་ཡོད་གྱུར་པ། དེ་ཁོ་མཚམས་བཅད། རྒྱུ་ཅིས་འཇིག་རྟེན་ནི། ཀུན་གྱི་མངའ་བདག་གྱུར་མ་ཡིན། མཚམས་བཅད། ད་ཡིན་དུས། གང་ལ་ཀུན་ཚེ་སེམས་དབང་ནི། ཉིད་ལས་སྐྱེ་བ་ཡོད་གྱུར་པ། དེ་ཁོ་སྟེ་ཟེར་བ་རེད། ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས། དེ་ནས་སེམས་ལ་རང་དབང་ཐོབ་ཚར་ཡོད་རེད། སེམས་ལ་རང་དབང་ཐོབ་ཚར་དུས། གཞན་དོན་དུ་བསམ་བཞིན་དུ་སྐྱེ་བ་ལེན་ཐུབ་ཀྱི་ཡོད་རེད། ལེན་ཐུབ་པ་རྒྱུ་མཚན་དེའི་སྒོ་ནས། རྒྱུ་ཅིས་འཇིག་རྟེན་ནི། ཀུན་གྱི་མངའ་བདག་གྱུར་མ་ཡིན་ཏེ། གྱུར་མ་ཡིན་ཏེ། དེ་ནས་ག་སོ་རེད། གྱུར་མ་ཡིན་ཏེ། དེ་ནས་ག་སོ་རེད། སེམས་ཅན་གྱི་དོན་ཚང་མ་སྒྲུབ་ཐུབ་པ་ལ་དབང་ཆ་ཡོད་པ་རེད་ཟེར་བ་རེད། ད་ཡིན་དུས། གང་ལ་ཀུན་ཚེ་སེམས་དབང་ནི། ཉིད་ལས་སྐྱེ་བ་ཡོད་གྱུར་པ། དེ་ཁོ་སྟེ་ཟེར་བ་རེད། ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་རྣམས་སེམས་ལ་རང་དབང་ཐོབ་པ་རེད། སེམས་ལ་རང་དབང་ཐོབ་པ་ཡིན་ཙང་གཞན་དོན་དུ་བསམ་བཞིན་དུ་སྐྱེ་བ་ལེན་ཐུབ་ཀྱི་ཡོད་རེད། ལེན་ཐུབ་པ་རྒྱུ་མཚན་དེའི་རྐྱེན་གྱིས་ཨ་ནི། རྒྱུ་ཅིས་འཇིག་རྟེན་ནི། ཀུན་གྱི་མངའ་བདག་གྱུར་མ་ཡིན་ཏེ། ཨ་ནི་སེམས་ཅན་གྱི་དོན་ཚང་མ་སྒྲུབ་པ་ལ་དབང་ཆ་ཡོད་པ་རེད་ཟེར་བ་རེད། དཔེར་ན་ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ཤིང་ནང་བཞིན་རེད། ད་ཡིད་བཞིན་གྱི་ནོར་བུ་གིས་དེ་ནས་འབད་མེད་དུ་སེམས་ཅན་གྱི་དོན་སྒྲུབ་པའི་དབང་ཆ་ཡོད་རེད། དཔག་བསམ་ཤིང་གིས་ཡང་འབད་མེད་དུ་སེམས་ཅན་གྱི་དོན་ཆ་ཚང་སྒྲུབ་པའི་དབང་ཆ་ཡོད་པ་ནང་བཞིན་རེད་ཟེར་བ་རེད། འགྲེལ་པའི་ནང་དཔེ་འདི་གསུངས་འདུག་ད་ས་བཅད་གསུམ་པ་རེད། སྔར་གང་གི་ས་བཅད་གསུམ་པ་རེད། རྩ་བའི་ས་བཅད་གསུམ་པ། ཨ་ནི་སྤྱོད་པའི་འབྲས་བུ་ཀུན་མཁྱེན་གྱི་སྒྲུབ་བྱེད་ནི་ཟེར་བ་རེད། སྤྱོད་པའི་འབྲས་བུ་ཀུན་མཁྱེན་གྱི་སྒྲུབ་བྱེད་ཟེར་ན། བྱང་ཆུབ་སེམས་དཔའི་ཉམས་ལེན། བྱང་ཆུབ་སེམས་དཔའ་གིས་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་འབྲས་བུ་རྫོགས་པའི་སངས་རྒྱས་ཐོབ་པའི་སྒྲུབ་བྱེད་བཤད་པའི་སྒྲུབ་བྱེད་ནི་ཟེར་བ་རེད། སྤྱོད་པའི་འབྲས་བུ་ཀུན་མཁྱེན་གྱི་སྒྲུབ་བྱེད་བཤད་པ་ནི་ཟེར་བ་རེད། ཨ་ནི། འཕུར་གྲུ་ལས་ཆད་འཕུར་འགྲོ་བ། འགའ་ཞིག་འཇིག་རྟེན་འདིར་ཡང་སྣང་། མཚམས་བཅད་བཅད། དེ་ན་བསམ་མི་ཁྱབ་ཏུ་ཡང་། ངེས་པར་ཡོད་ཅེས་རྟོགས་པར་གྱིས། མཚམས་བཅད་བཅད། ད་འཕུར་གྲུ་ཆད་ལས་འཕུར་འགྲོ་བ། འཕུར་གྲུ་ལས་ཆད་འཕུར་འགྲོ་བ། འགའ་ཞིག་འཇིག་རྟེན་འདི་ན་ཡང་སྣང་སྟེ། འཛམ་བུ་གླིང་འདིའི་ནང་དུ། རྒྱུ་ཁྱད་པར་དུ་འཕགས་པ་ལས་འབྲས་བུ་ཁྱད་པར་དུ་འཕགས་པ་འབྱུང་བ་མངོན་སུམ་དུ་མཐོང་རྒྱུ་ཡོད་རེད་ཟེར་བ་རེད། མཐོང་རྒྱུ་འདུག་ཟེར་བ་རེད། མཐོང་རྒྱུ་ཡོད་པ་རྒྱུ་མཚན་དེས་ན། བསམ་མི་ཁྱབ་ཏུ་ཡང་ངེས་པར་ཡོད་རྟོགས་པར་གྱིས་ཏེ། རྒྱུ་དེ་ནས་ཁྱད་པར་དུ་འཕགས་པ་བྱང་ཆུབ་སེམས་དཔའི་ཉམས་ལེན་ལ་བརྟེན་ནས་འབྲས་བུ་ཁྱད་པར་དུ་འཕགས་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པར་ཤེས་པར་གྱིས་ཤིག་ཟེར་བ་རེད། འོ་འདི་རེད་ཟེར་བ་ད། འདིར་བྱས་ཙང་འདི། འཕུར་གྲུ་ལས་ཆད་འཕུར་འགྲོ་བ། འགའ་ཞིག་འཇིག་རྟེན་འདིར་ཡང་སྣང་སྟེ། ཨ་ནི་འཛམ་བུ་གླིང་འདིའི་ནང་དུ། རྒྱུ་ཁྱད་པར་དུ་འཕགས་པ། དེའི་རྐྱེན་བྱས་ནས་འབྲས་བུ་ཁྱད་པར་དུ་འཕགས་པ་ཅིག་ཡོང་རྒྱུ་ཡོད་པ། མངོན་སུམ་དུ་མཐོང་རྒྱུ་ཡོད་རེད། མཐོང་རྒྱུ་ཡོད་པ་རྒྱུ་མཚན་དེས་ན་བསམ་མི་ཁྱབ་ཏུ་ཡང་ངེས་པར་ཡོད་ཅེས་རྟོགས་པར་གྱིས་ཏེ། རྒྱུ་ཁྱད་པར་དུ་འཕགས་པ་བྱང་ཆུབ་སེམས་དཔའི་ཉམས་ལེན་ལ་བརྟེན་ནས་འབྲས་བུ་ཁྱད་པར་དུ་འཕགས་པ་རྫོགས་པའི་སངས་རྒྱས་ཡེ་ཤེས་འབྱུང་རྒྱུ་ཡོད་པ་རེད། ཨ་ནི་རང་གིས་ཤེས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འདི་ལ་འགྲེལ་པའི་ནང་དཔེ་ཅིག་གསུངས་འདུག་ད་དེ་རྒྱུ་ཁྱད་པར་འཕགས་པ་དང་འབྲས་བུ་ཁྱད་པར་འཕགས་པ་ཡོང་གི་རེད་ཟེར་བ་རེད། ད་དཔེར་ན་སྔོན་མ་དགེ་སློང་མཁས་པ་སྐད་གྲགས་ཅན་ཅིག་ཨ་ནི་ད་ཕྱི་ལོགས་ལ་ཕེབས་འགྲོ་དུས་སྒང་ལ་ཨ་ནི་ལམ་ཐག་རིང་བའི་རྐྱེན་བྱས་ནས་དགོང་དག་ཁྱིམ་ཚང་དབུལ་པོ་ཅིག་ལ་ཨ་ནི་ཁོང་གི་བཞུགས་ས་གཡར་བ་ཡིན་ས་རེད། ཁྱིམ་ཚང་དབུལ་པོ་དེའི་པ་ཕ་དེ་ཡང་དེ་ནས་དགེ་སློང་མཁས་པ་དེ་ཕེབས་པ་ཡིན་ཙང་དེ་ནས་ལྷོད་ཡངས་མ་འགྲོ་བ་བྱས་ནས་དེ་ནས་དགེ་སློང་ལ་རྐང་པ་བཀྲུ་ཡས་ཀྱི་རྐང་པ་ལ་བྱུག་ཡས་ཀྱི་འབྲུ་མར་དེ་ཚོ་ཡང་ཕུལ། དེ་ནས་གཟིམ་ཆས་དེ་ཚོ་ཡག་པོ་ཞེ་པོ་ཅིག་དེ་ནས་ཕུལ་ནས་དགོང་དག་ཡག་པོ་ཅིག་གཟིམ་བཅུག་པ་རེད། ད་དེ་དགེ་སློང་དེ་སྐད་གྲགས་ཆེན་པོ་ཞེ་པོ་ཡོད་མཁན་ཅིག་ཡིན་པ་ཡིན་དུས་ཨ་ནི་དགེ་སློང་དེ་འདྲས་ཅིག་གྲོང་གསེབ་ལ་ཕེབས་ནས་མི་ཚང་དབུལ་པོ་དེ་བཞུགས་སོང་ཟེར་ན་ཡུལ་དཔོན་དེ་གོ་འགྲོ་དུས་སྒང་ལ་ཨ་ནི་ལམ་སང་ཡུལ་དཔོན་དེ་ དེ་ནི་སྔ་དྲོ་སླེབས་ཡོང་བ་རེད། སྔ་དྲོ་སླེབས་དགེ་སློང་རྩར་སླེབས་ཡོང་བ་རེད། སླེབས་ནས་དགེ་སློང་ལ་ཞུས་པ་རེད། ད་ཁྱེད་ཀྱིས་ཞབས་ཕྱི་ཞུ་དགོས་བཀའ་སློབ་ག་རེ་གནང་རྒྱུ་ན་གནང་རོགས་བྱེད། ཞབས་ཕྱི་ཆ་ཚང་ང་ཚོས་ཞུ་གི་ཡིན། ཁ་སང་ཁྱེད་དེ་བཞུགས་ས་འདི་འདྲ་ཞིག་ཆགས་འདུག་སྟེ་ད་ང་ཚོ་དེ་བློ་ཕམ་པོ་བྱུང་སོང་། ད་ཡིན་ན་ཁྱད་པར་མེད། བཀའ་སློབ་ག་རེ་གནང་རྒྱུ་ན་གནང་རོགས་བྱེད་ལབ་པ་རེད། ད་དེ་དུས་དགེ་སློང་གིས་གསུངས་པ་རེད། དེ་ནས་ཁ་སང་དགོང་དག་ང་བསྡད་སའི་ཁྱིམ་ཚང་འདི་ལ་ཁྱིམ་ཚང་གི་སྦྱིན་བདག་ཨ་ནི་དབུལ་པོ་འདི་ལ་ཁྱེད་རང་གིས་དེ་ནས་ད་མར་རྐྱང་རྐྱང་ཡོད་པའི་བུམ་པ་100་ཐམ་པ་སྤྲད་རོགས་བྱེད་ལབ་པ་རེད་ད། ཨ་ནི་ཁོས་ཡང་ཁས་ལེན་ནས་སྤྲད་པ་རེད། ཁོས་ཡང་དེ་ནས་ཡུལ་དཔོན་དེ་ཡང་ཁས་ལེན་ནས་དེ་རང་སྤྲད་པ་རེད། དེ་སྤྲད་དུས་སྐབས་ལ་ཁོ་ཡག་ག་ལ་ཡག་ག་ཡོང་གི་རེད་བ། ད་འདྲ་དེ། དེ་ནས་ད་ག་སོ་རེད། དང་པོར་དེ་ནས་བསམ་པ་བཟང་པོ་ཡོད་པའི་ཁྱིམ་ཚང་དབུལ་པོ་དེ་ནང་དུ། ཁྱིམ་ཚང་གི་པ་ཕ་དེ་བསམ་པ་བཟང་པོ་ཅིག་རེད་དེ་ཁོ་ཡག་ག་རེད། ཁོ་ཡག་ག་ཡིན་པ་བཞིན་དུ་ཁོ་རང་གི་བསོད་ནམས་ཀྱི་མཐུ་གིས་ཨ་ནི་དགེ་སློང་མཁས་པ་ཆེན་པོ་དེ་དགོང་དག་ཁོང་གི་གནས་ཚང་ཡར་བསྡད་པ་རེད། དེ་བསྡད་དུས་དེ་ནས་ཁྱིམ་ཡུལ་དཔོན་མཇལ་ཁ་ལ་ཡོང་། ཨ་ནི་ཡུལ་དཔོན་ལ་ཕྱག་ལས་རོགས་རམ་ག་རེ་ཞུ་ན་བཀའ་སློབ་གནང་རོགས་བྱེད་དུས་ཨ་ནི་མི་ཚང་དབུལ་པོ་དེ་པཱ་ལགས་དེ་ལ་དེ་ནས་མར་རྐྱང་རྐྱང་ཡོད་པའི་ཨ་ནི་བུམ་པ་100་ཐམ་པ་སྤྲད་རོགས་བྱེད་ལབ་པ་རེད། དེ་ནས་ཡག་ག་ལ་ཡག་ག་བྱུང་བ་རེད། ད་ཡག་ག་ལ་ཡག་ག་རྐྱང་རྐྱང་ཡོང་གི་ཡོད་རེད་ཟེར། དཔེ་དེ་ནང་བཞིན་གྱི་རེད། བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཉམས་ལེན་ཐམས་ཅད་ནས་ཡག་ཤོས་རེད། དེ་ལ་བརྟེན་ནས་འབྲས་བུ་ཐམས་ཅད་ཡག་ཤོས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པར་ཤེས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་ས་བཅད་བཞི་པ་རེད། ད་ས་བཅད་བཞི་པ། ཐེག་དམན་ཐེག་ཆེན་ལ་སྐྲག་པའི་རྒྱུ་བསྟན་པ་ནི་ཟེར་ན། ཐེག་དམན་དེ་ཚོ་ཐེག་ཆེན་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ད་ཐེག་དམན་དེ་ཚོ་ཐེག་པ་ཆེན་པོ་ལ་སྐྲག་གི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད། འདིའི་རྒྱུ་མཚན་བཤད་པ་ནི་ཟེར། བླུན་ལ་ཤིན་ཏུ་ཟབ་ཆོས་ལ་སྐྲག་པ། བླུན་ལ་ཤིན་ཏུ་ཟབ་ཆོས་ལ་སྐྲག་པ་སྐྱེས་པར་གྱུར་པ་ཇི་ལྟ་བ། ཟེར་མཚམས་གཅིག་བྱས། དེ་ཡར་འགྲོ་དགོས་ས་རེད། མཚམས་བཅད། དེ་བཞིན་གཞན་ལ་ཤིན་ཏུ་ནི། རྨད་བྱུང་ཆོས་ལ་སྐྲག་པ་སྐྱེས་ཟེར། ད་བླུན་ལ་ཤིན་ཏུ་ཟབ་ཆོས་ལ་སྐྲག་པ་སྐྱེས་པར་གྱུར་པ་སྟེ། མི་དཀྱུས་མ་དེ་ཚོ་སྟོང་ཉིད་ཟེར་འགྲོ་བདག་མེད་ཟེར་བའི་ཚིག་གོ་བ་ཙམ་གྱིས་ཞེད་སྣང་སྐྱེ་གི་ཡོད་རེད། དེ་ནས་སྟོང་ཉིད་ཀྱི་ཆོས་ལ་ཡིད་ཆེས་ཡོང་གི་ཡོད་མ་རེད། སྟོང་ཉིད་ཀྱི་ཆོས་ལ་དེ་ནས་དད་པ་སྐྱེ་གི་ཡོད་མ་རེད་ཟེར་བ་རེད། བླུན་ལ་ཤིན་ཏུ་ཟབ་ཆོས་ལ་སྐྲག་པ་སྐྱེ་བ་ཇི་ལྟ་བ་སྟེ། དཔེར་ན། མི་དཀྱུས་མ་དེ་ཚོ། མི་དཀྱུས་མ་དེ་ཚོས་དེ་ནས་སྟོང་ཉིད་ཟེར་བ་ལྟ་བུ། དེ་ནས་བདག་མེད་ཟེར་བ་ལྟ་བུའི་སྒྲ་གོ་བ་ཙམ་གྱིས་སྐྲག་པ་སྐྱེ་བ། སྐྲག་ནས་ཨ་ནི་ཡིད་ཆེས་རྩ་ནས་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ད་ཁོ་དེ་བསོད་ནམས་དམན་སོང་བ་རེད་བ། བསོད་ནམས་དམན་སོང་དུས་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། དཔེ་དེ་བཞིན་དུ་གཞན་ལ་ཤིན་ཏུ་གཞན་དེ་བཞིན་ད་འདི་འདྲ་བྱས་ན་འགྲིག་གི་རེད། ཁ་བཏོན་ན་འགྲིག་བླུན་ལ་མཚམས་བཅད་བྱས། ཤིན་ཏུ་ཟབ་ཆོས་ལ་མཚམས་བཅད། སྐྲག་པ་སྐྱེ་བ་ཇི་ལྟ་བ་བྱས། དེ་བཞིན་གཞན་ལ་མཚམས་བཅད། ཤིན་ཏུ་ནི་རྨད་བྱུང་ཆོས་ལ་མཚམས་བཅད། སྐྲག་པ་སྐྱེ་ཟེར་བ། ཨ་ནི་བླུན་ལ་སྟེ། མི་དཀྱུས་མ་དེ་ཚོ་མི་དཀྱུས་མ་དེ་རྣམས་ཀྱིས་ཨ་ནི་མདུན་དུ་ཕྱིན་ནས་ཤིན་ཏུ་ཟབ་ཆོས་དེ་སྟོང་པ་ཉིད་ཀྱི་ཆོས་འདྲ་བོ་བཤད་བཞག་པ་ཡིན་ན། དེ་ནི་ཁོ་བསོད་ནམས་མེད་མཁན་ཅིག་ཡིན་པ་ཡིན་ཙང་། སྟོང་ཉིད་ཟེར་བའི་སྒྲ་གོ་བ་ཙམ་གྱིས་སྐྲག་པ་སྐྱེ་བ། སེམས་ལ་སྐྲག་སྣང་སྐྱེ། ཨ་ནི་སྟོང་ཉིད་ཀྱི་ཆོས་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ཟེར། དཔེ་དེ་བཞིན་དུ་གཞན་ལ་སྟེ། ཐེག་པ་དམན་པ་དེ་ཚོ་རང་བཞིན་གྱི་བསོད་ནམས་ཆུང་ཆུང་ཡིན་དུས་སྐབས་ལ་ཤིན་ཏུ་ནས་རྨད་བྱུང་ཆོས་ཏེ་ཐེག་པ་ཆེན་པོའི་ཆོས་ལ་ཡིད་ཆེས་ཡོང་གི་ཡོད་མ་རེད། སྐྲག་པ་སྐྱེ་གི་ཡོད་རེད་ཟེར་བ་རེད། སྐྲག་པ་སྐྱེ་གི་ཡོད་རེད། དེ་འདྲའི་སྐྲག་པ་དེ་སྐྲག་པ་སྐྱེ་དགོས་རྒྱུ་མཚན་དེ་ཁོ་རང་བསོད་ནམས་དམན་སོང་བ་རེད་ཟེར་བ་རེད། དེ་རེད། ད་དེ་ཡིན་དུས་བསོད་ནམས་དམན་སོང་དུས་དང་པོ་ཡིད་ཆེས་ཡོང་གི་ཡོད་མ་རེད། དེ་ཡིད་ཆེས་མ་ཡོང་དུས་དེ་ནི་སེམས་ནང་ལ་སྐྲག་སྣང་སྐྱེ་ཡོང་གི་རེད་ཟེར་བ་རེད། འདི་ནང་ལ་འགྲེལ་པ་ལ་དཔེ་ཅིག་གསུང་གི་འདུག་རྒྱལ་པོ་ལུས་བཟང་ཟེར་དེ། རྒྱལ་པོ་ལུས་བཟང་ཟེར་མཁན་དེ་ཉི་མ་གཅིག་ཤིང་ནགས་དཀྱིལ་ལ་འཆམ་འཆམ་ལ་ཕེབས་ཡིན་ས་རེད། ཨ་ནི་ཤིང་ནགས་ལ་ཕེབས་འགྲོ་དུས་སྒང་ལ་དེ་ནི་ཧིན་དུ་གི་ཆོས་བྱེད་མཁན་དེ་འདྲ་ཡོད་རེད། ཆོས་བྱེད་མཁན་རི་དྭགས་ཀྱི་བརྟུལ་ཞུགས་ཅན་ཟེར་ནས། རི་དྭགས་བརྟུལ་ཞུགས་ཅན་ཟེར་ན། བསྡད་སྟངས་ཉལ་སྟངས་ཟ་སྟངས་འཐུང་སྟངས་ཚང་མ་རི་དྭགས་ནང་བཞིན་བྱས་ནས་ཨ་ནི་བསྡད་ནས་ཆོས་བྱེད་མཁན་ཅིག་ཡོད་རེད། འདི་ལ་རི་དྭགས་ཀྱི་བརྟུལ་ཞུགས་ཅན་ཟེར་བ་རེད། ད་རི་དྭགས་ཀྱི་བརྟུལ་ཞུགས་ཅན་དེ་ཚོ་ཉམས་ལེན་བྱེད་པའི་སྐབས་དཔེ་དཀའ་ལས་ཁག་པོ་ཡོད་རེད། ཟ་སྟངས་འཐུང་སྟངས་བསྡད་སྟངས་ཆ་ཚང་རི་དྭགས་ནང་བཞིན་བྱེད་དགོས་པ། དེ་འདྲའི་དཀའ་སྤྱད་ཞེ་པོ་བྱས་ནས་ཆོས་བྱེད་མཁན་ཞིག་རེད་དུས། དེ་འདྲའི་ཅིག་དེ་ནས་རི་དྭགས་མོ་ཅིག་མཉམ་དུ་ཨ་ནི་མི་ཚངས་སྤྱོད་བྱས་བསྡད་པ་ཅིག་རྒྱལ་པོས་གཟིགས་སོང་བ་ཡིན་ཟེར། དེ་ནས་གཟིགས་སོང་དུས་དེ་ནས་རྒྱལ་པོ་གཞི་ནས་གཟིགས་འགྲོ་དུས་ད་རྒྱལ་པོས་བསམ་པ་རེད། རི་དྭགས་ཀྱི་བརྟུལ་ཞུགས་ཉམས་ལེན་བྱེད་མཁན་དེ་ཚོ་དཀའ་བ་ཞེ་པོ་ཅིག་སྤྱད་མཁན་ཅིག་རེད། དཀའ་བ་ཞེ་པོ་དཀའ་སྤྱད་ཞེ་པོ་སྤྱད་མཁན་ཅིག་རེད། སྤྱད་མཁན་དེ་ཚོ་ལ་ཡང་ཨ་ནི་མི་ཚངས་སྤྱོད་འཁྲིག་པའི་གོམས་གཤིས་དེ་སྤང་ཐུབ་ཀྱི་མེད་པ་ཡིན་ན། དེ་ནི་ཤཱཀྱ་ཐུབ་པའི་དགེ་སློང་དེ་ནས་གྲོང་ཁྱེར་ལ་བསོད་སྙོམས་དེ་ནས་ཡག་པོ་དེ་འདྲ་ལེན་སྐྱིད་པོ་བྱས་ནས་ཆོས་བྱེད་མཁན་དེ་ཚོ་གིས་མི་ཚངས་སྤྱོད་ཀྱི་འཁྲིག་པའི་བདེ་བ་ལ་གོམས་པའི་གོམས་གཤིས་དེ་རྩ་ནས་སྤང་ཐུབ་ས་མ་རེད་ཟེར་ནས། དེ་ནས་ཤཱཀྱ་ཐུབ་པའི་དགེ་སློང་ཚོ་ལ་ཁོ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་དགེ་སློང་མཐོང་བ་ཙམ་སྐྲག་འགྲོ་གི་ཡོད་རེད་ཟེར་བ་རེད། འོ་དཔེ་དེ་ནང་བཞིན་རེད། དེ་དུས་ད་རྒྱལ་པོ་ལུས་བཟང་ཁོ་རང་བསོད་ནམས་དམན་སོང་བ་ཡིན་དུས་ཨ་ནི་བློ་ལ་ཤོང་གི་ཡོད་མ་རེད། དེའི་རྐྱེན་བྱས་པ་རེད་ཟེར་བ་རེད། རྣལ་འབྱོར་སྤྱོད་པ་400་པ་ལས་བྱང་ཆུབ་སེམས་དཔའི་སྤྱོད་པ་བསྟན་པ་སྟེ་རབ་ཏུ་བྱེད་པ་ལྔ་པའོ། ལགས་སོ།